ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟགས་པའི་རྟེན་འབྲེལ། ད་ནང་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ་ལ་ཧ་ཧ། སྐུ་ཞབས་བླ་བྲེ་ག་བསམ་པའི་དོན་འགྲུབ་ང་ད་ར་ཁ་ནས་ཡོང་པའི་གསུང་བྱུང་། བླ་བྲེ་ག་བསམ་པའི་དོན་འགྲུབ་ང་ད་ར་ཁ་ནས་ཡོང་པའི་གནས་ལུགས་ཞུ་དགོས་བྱུང་ན་ལ་ཧ་ཧ། སྐུ་ཞབས་ད་རང་ཡོང་ཡང་ཡོང་པ་ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་ཤུགས་རྒྱུག་རེ་རེ་ལོན་ནས་ཡོང་། རྟ་ཁ་ཁྲ་ཆུ་བཞིན་དུ་གྲོ་ཁལ་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་པའི་ནང་ལ་རྟ་ནག་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མའི་ནང་ལ་ཆུ་ནག་རེ་རེ་དྲངས་ནས་ཡོང་། ཚ་ང་རྒྱ་དང་པོ་ཁ་ལ་གཏོར་ནས་ཡོང་། བར་ཆད་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཕྱི་ཆ་གསུམ་པ་ཐབས་ལ་ཁྱེར་ནས་ཡོང་ལ་ཧ་ཧ། སྐུ་ཞབས་དང་པོ་ཉེ་བའི་རྨི་ལམ། རྨི་ལམ་དྲུག་གསུམ་བཅོ་བརྒྱད། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་སྲིད་ཀྱི་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་ཆེན་དགའ་བའི་ངང་ལ་ཐོག་ཏུ་བཏབ་པའི་རྨི་ལམ། ཆབ་ཆེན་རྟག་པ་རྒྱལ་ཁའི་འདྲེ་སྲིན་སྨིན་ལོག་འཛིང་སྲིད་མོག་མོག་ཁུག་ཚོད་རུ་རུ་བདེ་སྡུག་སྐྱེས་པ་ལྡེམ་ལྡེམ་འདྲེ་ཁ་བསམ་པའི་དོན་འགྲུབ་ཁ་དང་སྐེ་ཡི་ཁྱུང་སེ་ཤོ་ལྕགས་ལག་པའི་ཆོས་ཚོད་ཞུ་བའི་རྨི་ལམ་དག་སོ་ལ་ཧ་ཧ། ཞུས་པས་བླ་བྲེ་ག་བསམ་པའི་དོན་འགྲུབ་ལ་བོད་སྲིད་མ་ཆགས་པའི་ཆ་ར་ཤོག་གོ་གསུངས་བྱུང་། ལ་བོད་སྲིད་མ་ཆགས་པའི་ཆ་ར་ཤོག་གོ་བྱུང་ན་ཐང་ཅིག་ཏུ་འདུག་པ་ར་གངས་ཀྱི་ཐང་། ཐང་ཅིག་ཏུ་འདུག་པ་ར་པད་མའི་ཐང་། པད་མའི་ར་ཐང་གི་ཐང་གི་ན། ཐང་ཅིག་ཏུ་འདུག་པ་ར་གངས་ཀྱི་ཐང་། ཐང་ཅིག་ཏུ་འདུག་པ་ར་རྡོ་རྗེ་ཐང་། རྡོ་རྗེ་ར་ཐང་གི་ཐང་དེ་ན། ཤིང་ཅིག་ཏུ་འདུག་པ་གངས་ཀྱི་ཤིང་། ཤིང་ཅིག་ཏུ་འདུག་པ་ཙན་དན་ཤིང་། ཙན་དན་ར་ཤིང་གི་ཤིང་དེ་ན། བྲག་ཅིག་ལ་འདུག་པ་གངས་ཀྱི་བྲག་བྲག་ཅིག་ལ་འདུག་པ་རྡོ་རྗེའི་བྲག་རྡོ་རྗེ་ལས་བྲག་གི་བྲག་དེ་ན། ཤིང་ཅིག་ལ་འདུག་པ་གངས་ཀྱི་ཤིང་། ཤིང་ཅིག་འདུག་པ་ཙན་དན་ཤིང་། ཙན་དན་ཤིང་གི་ཤིང་དེ་ན། བྱ་ཅིག་འདུག་པ་གངས་ཀྱི་བྱ། བྱ་ཅིག་འདུག་པ་གསེར་གྱི་བྱ། གསེར་བྱ་གཅིག་ལ་བྱ་ཚང་གཅིག་བྱ་ཚང་གཅིག་ལ་སྒོ་ང་ལྔ། སྒོ་ང་གཅིག་ནི་ལྷ་ས་ཡོད། ལྷ་ས་མི་འགྲོ་ཐག་པ་དང་། སྒོ་ང་གཅིག་ནི་འཕྱོངས་རྒྱས་ཡོད། འཕྱོངས་རྒྱས་མི་འགྲོ་ལེགས་པ་དང་། སྒོ་ང་གཅིག་ནི་མདོ་སྟོད་ཡོད། མདོ་སྟོད་མི་ཡི་ཆོལ་ཁ་དང་། སྒོ་ང་གཅིག་ནི་མདོ་སྨད་ཡོད། མདོ་སྨད་རྟ་ཡི་ཆོལ་ཁ་དང་། ལྷ་ས་མ་བྱ། ལྷ་ས་བྱ། ལྷ་ས་བྱ་མི་དཀྱིལ་ལ་བྱ། བསམ་ཡས་མ་བྱ། བསམ་ཡས་བྱ། བསམ་ཡས་བྱེ་མའི་དཀྱིལ་ལ་བྱ། བོད་འབངས་བདེ་ལ་འགོད་མཁན་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཧ་ཧ། ཞུས་པས་བླ་བྲེ་ག་བསམ་པའི་དོན་འགྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོ། གཞས་དང་ཞབས་བྲོ་མི་ཤེས། བྲེ་ག་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ཟེར་ནས་ཧང་གོ་བུ་ལ་ཉོས་ཡོད། ཞབས་བྲོ་རྒྱག་དང་མ་རྒྱབ་བུ་ལའི་ལྷམ་གྱིས་ཐོན་སོང་། ལྷམ་གྱིས་ཐོན་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད། བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སུ་གཡག་ལ་བཀྲ་ཤིས། ཨོ་ཡ། དེ་རིང་འདི་ག་ཨ་ནི་ཨ་མི་རི་ཀའི་གི་རྒྱལ་ས་སན་ཧྥ་རན་སིས་ཀོ་གི་རྒྱ་མཚོའི་མཐའ་ལ་ཨ་ནི་བཞག་ནས་དུས་བཟང་ཟླ་ཚེས་བོད་རང་དབང་རང་བཙན་དང་ནི་རྒྱལ་བ་རིན་པོ་ཆེ་ཨ་ནི་གསེར་ཁྲི་མངའ་གསོལ་པོ་ཏཱ་ལ་ལ་བཞུགས་ནས་བོད་པ་ཚང་མ་སྤྲོ་སྐྱིད་ཀྱི་ཕྱིན་བསྡད་ཡག་གི་སྨོན་ལམ་ཞུ་གི་ཡོད། ལྷ་རྒྱལ་ལོ། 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 གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཨོ་ཡ། ད་དེ་རིང་དོན་དག་ཡག་པོ་ཞིག་གྲགས་འདུག་སན་ཧྥ་རན་སིས་ཀོ་སླེབས་ནས་ཨ་ནི་ངའི་གྲོགས་པོ་ཕུན་ཚོགས་ལགས་ཀྱིས་དེ་རྒྱ་མཚོའི་མཐའ་ལ་ཁྲིད་ནས་ཨ་ནི་དེ་རིང་བོད་རྟེན་འབྲེལ་ལྔ་བ་ལས་དུས་ག་ནས་རྟེན་འབྲེལ་བཟང་པོ་བྱུང་། དེ་རིང་དེ་འཇའ་མང་པོ་ཤར། ད་ག་ནང་བཞིན་མི་བཟང་པོ་མང་པོ་ཐུག་ཆུ་དེ་ཡང་བོད་དེ་རྦ་རླབས་ཀྱིས་དཀྲོགས་ནས་དུས་སང་ད་ལྟ་བོད་རང་བཙན་རག་ཡག་གི་ད་རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་སོང་ང་། ལྷ་རྒྱལ་ལོ། བོད་རང་བཙན། ཨོ་ཡ།